བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ཨ་ནི་ཁ་སང་ངེད་ཀྱི་གཞས་འཛོམས་འཛོམས་དེ་ལ་གཟིགས་མོ་གཟིགས་མཁན་100000་བརྒལ་ཡོད་རེད། ཨ་ནི་འདི་གིས་ད་རིང་ངེད་ཀྱི་སློབ་གྲྭའི་ལས་བྱེད་ཚང་མ་ལ་ཨ་ནི་ཉིན་གུང་གི་ཞལ་ལག་མོག་མོག་རྒྱག་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་ལ་ཨ་ནི་ཁ་རས་ཅིག་ཡང་སྦྱིན་བདག་རག་སོང་། ད་ངའི་མོག་མོག་མངགས་ཀྱོག་དེ་དེ་སྐྱེལ་ག་སླེབས་སོང་སློབ་གྲྭའི་སྒོ་འགྲམ་ལ། དེ་ང་ཚོ་གི་ཤ་ཁུ་འདི་ནང་ལ་འདུག་ཐུགས་རྗེ་གནང་། ལགས་སོ། དངུལ་ངའི་ཟ་ཁང་ལས་ནས་རྩིས་རྒྱག་ལགས་སོ། ད་མོག་མོག་དང་ཤ་ཁུ་གཉིས་དེ་ཐབ་ཚང་ལ་སྐྱེལ་ག་འགྲོ་ཡ་ཡིན། ཨ་ནི་མོ་རང་ངེད་ཀྱི་ལས་རོགས་གཅིག་པ་རྒན་ཁང་བཀྲ་ལགས་རེད། ད་དེང་སང་ནད་ཡམས་འདི་གི་རྐྱེན་གྱིས་ང་ཚོ་སློབ་གྲྭ་ཉིན་གུང་བར་དུ་མ་གཞི་ཚུགས་ཀྱི་ཡོད་མ་རེད། སོང་ཙང་ང་ཚོ་སློབ་གྲྭ་ལ་ཉིན་གུང་ཞལ་ལག་འདི་ཡོད་མ་རེད། ཡིན་ནའི་ད་ད་རིང་ང་ཚོ་མོག་མོག་ཟ་ཡ་རེད། ལགས་སོ། ད་ང་ཚོ་ད་ལྟ་ཆུ་ཚོད་སྐར་མ་15་ཙམ་འདུག་ར། སྐར་མ་15་ཙམ་ལ་ང་ཚོ་རྒན་ལགས་ཕེབས་ཀྱི་ར་འདི་ལ་སོང་། རེད་རེད། ད་ང་ཚོ་ཞལ་ལག་བཏང་སོང་། ཨ་ནི་མོག་མོག་མངགས་ཀྱོག་དེ་ཟ་ག་འགྲོ་ད་མ་གཏོགས། རྒན་དེ་ལ་ཕེབས་ཤོག་རྒན་བསམ་གཏན་ལགས་ག་ཡོད་རེད། དེ་ཡོད་རེད། རྒན་བསམ་གཏན་ལགས། ཕེབས་ཤོག་རྒན་བསྟན་འཛིན་ལགས་ཞལ་ལག་མཆོད། ད་ཤ་ཁུ་ཚ་བོ་ཚ་བོ་ཇ་དམ་ནས་མར་བླུགས་བསྡད་ཡོད་རེད། ང་ཚོ་མོག་མོག་ཟ་དེ་ཡ། སྤུ་གུ་ཚོ་མོག་མོག་ཕྱི་ལོགས་ལ་སྐྱེལ་ས་ཡིན་ད། སྤུ་གུ་ཚོ་ཕྱི་ལོགས་ཟ་འདིར་བསྡད་ས་མི་འདུག་སྤུ་གུ་ཚོ་ཕྱི་ལོགས་ལ་ཟ། ང་ཚོ་ནང་ལོགས་ཟ། ཨ་འདི་ཤ་ཁུ་དེ་སྐྱེལ་སོང་ཇ་དམ་ནང་། ད་ང་ཡང་མོག་མོག་ཟ་ཡ་ཡིན། ཨ་ནི་ཁོ་རང་ཚོ་ཚང་མ་ང་ཚོ་སློབ་གྲྭ་གི་ཨ་ནི་ལས་བྱེད་ང་ཚོ་གཅིག་པ་རེད། ཨ་ནི་ཁོ་ཚོ་ང་རང་ཚོ་སློབ་གྲྭའི་གི་ལས་བྱེད་ཀྱི་སྤུ་གུ་དེ་ཚོ་རེད། དེ་ལ་གཉིས་དོ། ཨོ་དེ་རིང་ང་ཚོ་འོད་ཟེར་ལགས་ཀྱི་མོག་མོག་དེ་ཞིམ་པོ་ཞེ་དྲག་བྱུང་སོང་། ཨ་ནི་མོ་རང་གི་ཨ་ནི་གཞས་དེ་གོ་ནས་ལྟ་མཁན་མང་པོ་ཡོང་བའི་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་གི་འོད་ཟེར་ལགས་ཀྱི་དེ་རབ་འོད་ཟེར་ལགས་ཀྱི་གཞས་འཛོམས་འཛོམས་ཞེས་པ་འདི་ད་100000་ཟིན་ཚར་བ་རེད། ཨ་ནི་རྒན་ལགས་ལ་འཚམས་འདྲི་ཡོད། ཨ་ནི་འདི་རྗེས་ལ་ད་ལྟ་རྒན་ལགས་ཀྱི་ད་ལྟ་གཞས་ཡུ་ཊུབ་ནང་ཡོད་པ་དྭངས་མ་བྱེད་རིན་འདི་ཨ་ནི་100000་མགྱོགས་པོ་ཟིན་གྱི་ཡོད་རེད། ད་འདི་ལ་གཟིགས་མོ་བ་རྣམས་ཀྱིས་རྒྱབ་སྐྱོར་གང་མང་དང་མགྱོགས་མྱུར་ད་དྭངས་མ་བྱེད་རིན་འདི་100000་ཟིན་པའི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨོ་ད་ད་རེས་ང་ཚོ་རྒན་འོད་ཟེར་ལགས་ཀྱི་ཨ་ནི་ཡུ་ཊུབ་ནང་ལོགས་ལ་རྒན་ལགས་ཀྱི་གཞས་འཛོམས་འཛོམས་ཞེས་པ་དེ་ཨ་ནི་100000་ཟིན་བྱས་ཨ་ནི་གཟིགས་མོ་བ་100000་ཟིན་བྱས་ཨ་ནི་རྒན་ལགས་ཀྱིས་ད་རེས་ང་ཚོ་རྒན་ལགས་ཚང་མ་ལ་ཨ་ནི་དུ་སི་ཉིན་གུང་ཞལ་ལག་མོག་མོག་གནང་སོང་། ཨ་ནི་ཚང་མ་ལ་རྒན་ལགས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་རྒན་ལགས་ཀྱི་ད་ལྟ་དེ་ཡུ་ཊུབ་ནང་ལ་འགྲོ་བསྡད་ཡོད་རེད། དྭངས་མ་བྱེད་རིན་གཞས་དེ་ད་100000་ཟིན་འགྲོ་ཡོད་རེད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་གིས་ཨ་ནི་རྒྱབ་སྐྱོར་དང་དགའ་རྟགས་དང་མཆན་དང་བརྒྱུད་སྐུལ་མང་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་རྒན་འོད་ཟེར་ལགས་ཀྱི་གཞས་འདི་འཛོམས་འཛོམས་འདི་100000་ལ་སླེབས་ཡོད་རེད་གཟིགས་མོ་བ། ཨ་ནི་མ་འོངས་པ་འདི་ལས་མང་བ་སླེབས་ཡོད་རེ་བ་ཡོད། ཨ་ནི་མཐའ་མ་དེ་ལ་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱས་བྲིས་པ་མ་བརྗེད་རོགས་བྱེད། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། རྒན་འོད་ཟེར་ལགས་ཀྱི་གཞས་མང་པོ་སླེབས་ཡོད་ད་ཚང་མ་ལ་འབུམ་མང་པོ་མང་པོ་ཆགས་ཡོད་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་། ཁ་པར་ལེན་ག་འགྲོ་དུས་ཁ་སང་ཉི་མ་གཅིག་བཞག་པ་རེད་ལ་ས། ཉི་མ་གཅིག་བཞག་ཡིན་པ། ད་ཁ་པར་ལེན་ག་འགྲོ་གོམ་པ་རྒྱག་འགྲོ་དུས་གནམ་གཤིས་སྐྱིད་པོ་འདུག་ཨ་ནི་སློབ་གྲྭ་གྲོལ། སློབ་གྲྭ་ཉིན་གུང་བར་དུ་ཚུགས་པ་ར། ཉིན་གུང་བར་དུ་རྗེས་ཨ་ནི་དེའི་རྗེས་ལ་གོམ་པ་རྒྱག་ནས་ཡ་ཁ་པར་ལེན་ཡང་མར་གོམ་པ་རྒྱག་ནས་ལེན་ཡིན་པ། ཡ་ད་གཞི་ནས་སླེབས་སོང་། ཁ་པར་གསར་པ་འདྲ་བཟོས་ཤག་ད་ཉི་མ་དགུ་ཡི་ཡི་ཡ་ད་ཡག་པོ་བྱས་ཤག་ད་གོམ་པ་རྒྱག་ནི་ལས་ར་ཐང་ཡོད་ཆེ་ས། ཆུ་གྲང་མོ་ཞིག་བཏུང་དགོས། ད་ང་ད་ལྟ་མེག་ལོར་ལ་ཁ་རས་ཉོ་བ་སླེབས་ཡིན་པ། ཨ་ནི་ཁ་རས་ཉོ་ས་དེ་ངེད་ཀྱི་སབ་སི་ཀ་རའི་བར་ནང་གཅིག་རེད་ཤག་ཟླ་བ་ལགས། བསྟན་འཛིན་ཟླ་བ་ལགས། ཨ་ནི་ཁོ་རང་གིས་ང་ལ་གཅིག་རྔན་པ་སྤྲད་སོང་། ཐུགས་རྗེ་གནང་། ཨེ་ནི་ཊའིམ་རེད། ག་དུས་ཡིན་ན་ཡིན་ཡོད་པར་སོང་ཚུགས་ནས། ཨོ་ཐུགས་རྗེ་གནང་། ཚོང་ཁང་དེ་ག་པར་ཡོད་རེད། ཚོང་ཁང་དེ་ང་ཚོ་མེན་མར་ཀེཊ་རང་ལ་རེད། ཨ་ལས། མེན་སི་ཀོ་ཝེར་ཡོད་ར། མེག་ལོར་གྱི། ད་ག་རང་གི་སུ་རེད། ཨ་ལས། ཊི་བེཊ་ཀི་ཅན་གྱི་ཨོ་པོ་ཟིཊ། ཨ་ལས། ཊི་བེཊ་ཀི་ཅན་གྱི་ཨ་ནི་ཁ་ས་ཁ་ཕྱོགས་ཁོ་རང་ལ་འདུག་ར། འདི་ལ་ཁ་རས་མང་པོ་ཞུ་ཞུ་འདུག་ངས་སྟོན། ད་ང་ད་ལྟ་མར་གོམ་པ་རྒྱག་ནས་སླེབས་ཡིན་པ་མེག་ལོར་ནས། ད་ལྟ་ཨ་ནི་གངས་སྐྱིད་ཀྱི་ཟ་ཁང་ལ་སླེབས་བསྡད་ཡོད། བདེ་ལེགས་ཆོལ་གསུམ་ཟ་ཁང་ལ། ད་གིན་དེ་ང་ལ་ཁ་རས་རྔན་པ་སྤྲད་སོང་། ཁ་རས་དེ་འདྲ་རེད་ཤག་ཆེན་པོ་འདུག་ར། བཀྲ་ཤིས་བདེ་ལེགས། ཨ་མ་འདི་བར་དུ་ཚང་མ། ཡ་དེ་ནས་ཡར་བར་དུ་ཚང་མ་བཀབ་ཀྱི་འདུག་ཁ་རས་ཡག་པོ་འདུག་རྒྱུ་ཆ་འཛིན་ཡག་པོ་འདུག་ད་ང་ད་ལྟ་ཟ་ཁང་ལ་རྒྱུ་མ་ང་ཡིན་པ། རྒྱུ་མ་ཅིག་ཟ། ནང་འགྲོ་དགོས་བསམ་ས། ད་ནང་དེ་འགྲམ་འགྲམ་ར་ཐག་ཉེ་བོ་ར། འདི་རྒྱུ་མ་ཟ་ས་ཡི་ལ་འགྲོ་ཡ་ཡིན། བདེ་ལེགས་ཆོལ་གསུམ་གྱི་ཁ་ལག་མང་ཆེ་ཚང་མ་ཞིམ་པོ་འདུག་ར། དེ་ནས་རྒྱུ་མ་དེ་དམིགས་བསལ་ཞིམ་བྱས། རྒྱུ་མ་དེ་ཡོད་ཡོད་ཞིམ་འདུག་ལག་པ་ད་གིན་རང་སེ་ནི་ཊའི་ཛར་གྱི་དེ་སླེབས་པ་འདུག་ར། སེ་ནི་ཊའི་ཛར་བྱུགས་ཡིན་པ། ད་རིང་གི་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཡང་བསྐྱར་ཅིག་ངེད་ཀྱི་གཞས་འཛོམས་འཛོམས་འདི་ལ་ཚང་མ་ལོས་དགའ་མོས་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་།